ཁོ་ཚོ་དེ་བཟོ། ཝེ་ནུ་སི་གནམ་ཐང་ལ་འབྱོར་སོང་། Yo, welcome back to my YouTube channel. ང་ཚོ་དེ་ཝ་ར་ཎ་སི་གནམ་ཐང་ལ་འབྱོར་སོང་། ཇ་ལ་ཅིག་སླེབས་སོང་། ཨོ་ཁེ། ད་ཇ་ལ་ཚང་མ་སླེབས་སོང་། Lal Bahadur Shastri International Airport, Varanasi. གནམ་ཐང་ཆེན་པོ་དཔེ་འདུག་ལགས་སོ། ད་དེ་རིང་ང་ཚོ་ད་སར་ནཱཐ་ཕར་འགྲོ་ཡིན། ད་ཨོ་ལ་ཅིག་སྐད་བཏང་བཞག་ཡོད། हो जाएगा। तेरे को नहीं। Prime sedan बोल के करीब में कैसे है यार? ང་ཚོ་ཨོ་ལ་ཆེ་ཞིག་ང་འདི་ཆུང་བ་ཞིག་ལས་གྲོང་ཡིན། Welcome back to my YouTube channel. ཨ་མ་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་རིང་ང་དེ་ཝ་ར་ཎ་སི་ལ་སླེབས་བསྡད་ཡོད། ཨ་ནི་ད་གནམ་གཤིས་སྐྱིད་པོ་ཞེ་དྲག་འདུག་ཝ་ར་ཎ་སི་ལ། ད་ད་རང་མཐོ་རིམ་སློབ་གྲྭ་ནས་ཡ་སར་ནཱཐ་གི་དགོན་པ་མཇལ་ཁ་འགྲོ་ཡིན་པ། ཨོ་ཊོ་ཁྱོན་རག་མ་སོང་། ད་དེ་རིག་ཤོ་ཞིག་རག་སོང་། སྙིང་རྗེ་སྤོ་ལགས་རྒན་གོག་ཞིག་འདུག་སི་ཡ། སྙིང་རྗེ། एज कितना है, एज? 17। སྙིང་རྗེ་ལོ་ཆེན་པོ་རེད་འདུག་अब रिक्शा चल के कितना साल हुआ? हाँ? 18। 18। रिक्शा चलाएगी? बाप रे। एक लड़के 9 में, एक लड़का 11 में, ये नहीं पीता है। अच्छा, अच्छा, अच्छा। एक लड़की को शादी कर दिया अपने घर। अच्छा, अच्छा। 5 महीना हो गया। अच्छा। ད་ཁོ་རང་देता है खाने पीने के लिए, सब बाल बच्चा खाता है। अच्छा। एक दिन में कितना कमाता है? ये वक्त तो बहुत कम है। हाँ? पहले रहता है, ये वक्त तो बहुत कम है। अच्छा। ये वक्त 200-300 कमाने में होता है। हाँ। पहले 500, 700 ऐसे ऐसे होता है। अच्छा, अच्छा। ད་དེ་སྔོན་མ་དུ་མ་ནི་600 700 སླེབས་འདུག་ས་ཉི་མ་གཅིག་ལ། ད་དེང་སང་200 300 རེད་ཤག་आदमी लोग नहीं आता है वक्त, बहुत डाउन है वक्त। अच्छा। དེ་སྤོ་ལགས་དེ་སྡུག་པོ་བཏང་ཡ་ཁེལ་སོང་། རིག་ཤོ་རག་མ་སོང་ཡ། ཨོ་ཊོ་རིག་ཤོ་རག་མ་སོང་། ད་དེ་སའི་ཀལ་རིག་ཤོ་དེ་གཅིག་རག་སོང་། ད་དེ་ན་འགྲོ་དེ་མ་སྤུ་གུ་མི་འཇུ། पूरी दी है। अभी वो बोला है कि फल लेना जाना होगा। अच्छा, अच्छा, अच्छा। अब वो उसको लड़का के साथ चलो। हाँ। ठीक है ना? हाँ, बुला ले। हाँ, उसको। लो जी। ठीक है। ད་དེ་ཚང་མ་ཨོན་ལན་གྱི་ཞིག་དང་སི་ཀེན་བྱེད་དགོས་རེད། ད་ཨོན་ལན་ནས་ཀྱང་ཞིག་མཆོད་རྟེན་ནང་འགྲོ་ཊི་ཀེ་ཊི་སྤྲད་དེ་དེ་ལས་མིང་བྲིས་རོགས་ཉན་ནས། ཤེས་སི་ཡིན་འདུག་ཨ་ད་ག་རེ། ད་ད་ག་ཁྱེད་མ་དོན་དུ་ར་མིང་ཤ་ཡིན་པ། འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་མཆོད་རྟེན་ནང་ལོགས་ལ་འབྱོར་སོང་། ཝ་ར་ཎ་སི། ད་མཆོད་རྟེན་དེང་སང་ཉམས་གསོ་ཞུ་བྱེད་འདུག་ཕ་གིའི་སྐོར་ར་དེ་ཞུ་རྒྱག་མི་འདུག་ནང་ལོགས་ལ་བརྙན་ཐུང་རྒྱབ་ཆོག་གི་མ་རེད་ཅེས་ཟེར་འདུག་བ་ནས། ད་ནང་ལོགས་འཛུལ་ཡ་ལ་རྙོག་དྲ་ཚ་པོ་ཞུ་བཟོས་ཤིག་ནམ་རྒྱུན་དངུལ་མ་གི་ཁ་ཐུག་ལ་པཱ་སི་གཏོང་ཡ་ཡོད་པ། ད་དེ་ཚོ་ཚང་མ་ཡང་དྲ་ཐོག་ནས་ཚང་མ་དྲ་ཐོག་ལ་ཡང་རྒྱག་དགོས་འདུག་ཨ་ནི་ངེས་པར་དུ་ཨ་དྷར་ཀར་དགོས་ཀྱི་འདུག་ཁ་པར་ཨང་གྲངས་འབྲི་དགོས་འདུག་ཨ་ནི་སོ་སོ་གུ་གལ་པེ་ཡོད་ན་གུ་གལ་པེ། གུ་གལ་པེ་མེད་ན་ཨ་ནི་ང་ཚོས་ཨའི་ཊི་ཨེམ་ཀར་ཡོད་དེ་ནས་ནི་ཕར་སྤྲད་དགོས་འདུག་སོ་སོ་ཚང་མ་མེད་ན་རྒྱག་དགོས་འདུག་དེ་དེ་ཆ་ཚང་པོ་འགྲོ་བཟོས་འདུག་ད། ཡོ། ད་ཁ་ཆེ་ཤ་སྐམ་གྱི། སརྦ་དྷརྨ་སམ་བྷ་ཝ་སིདྡྷ་ཧཾ། ཐམས་ཅད་ཀྱི་རྒྱུད་ཀྱི་ལྷ་དང་དེ་དག་ལས་གྱུར་པའི་ཆོས་ཐམས་ཅད་དེ་ནི་དག་པ་ཡིན་པའི་ཕྱིར་བདག་གཞན་གནས་པའི་མཐའ་མེད་པའི་རང་བཞིན་སྟོང་པ་ཉིད་དུ་འགྱུར་རོ། ངས་ཇི་སྐད་པའི་མདོ་ཆེན་ཇི་བཞིན་ཇི་བཞིན་བྱ། ཉིད་ཀྱི་འབྲས་བུ་དང་འདོད་པ་འཛིན་པའི་སྐུ་རུ་ཤེས་པར་འགྱུར་རོ། སྔོན་མ་ལ་ཡ་འཐོར་བཏང་རྒྱུ་རེད་ཟེར། ང་རང་མིག་འཁྲུལ་མེད་ན། དེ་འདྲ་རེད་ཤག་དེ་སྐོར་ར་འགྲོ་ས་ཡང་མི་འདུག་ཉམས་གསོ་ན་ཚང་མ་བཀག་བཞག་མི་ཅིག་མི་འདུག་སྤང་སྒང་ལ་གང་ཚ་ཆུ་བརྒྱབ་བྱས་ཚང་མ་རློན་པར་ཤག་མི་འདུག་ཡ་སྐྱིད་པོ་ཞིག་བསྡད་ས་མི་འདུག་འོ་དེ་འདྲ་རེད་ཤག་ད་མཆོད་རྟེན། འོ་ད་མཆོད་རྟེན་ནང་ལོགས་ལ་ཚོགས་ཕུལ་ཡ་གི་དུས་ཚོད་བཏང་གི་མི་འདུག་འོ་ད་དེ་ཟུར་དེ། འོ་ཕུལ་དེ་ད་ཕྱི་ལོགས་ནས། ད་རྒྱ་དེ་མཆོད་རྟེན་དེ་རྙིང་པ་དེ་ནང་ལོགས་འགྲོ་ས་དེ་ལྕགས་སྲུང་ཞུ་བཟོས་ཤིག་དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། དེ་དག་ཐམས་ཅད་ཀྱང་དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། དུས་གསུམ་རྒྱལ་བ་བྱང་ཆུབ་ཆེན་པོ། ཆེན་པོ་སྐུ་གསུམ་ས་དེ་བཞིན་གསུམ་ངེས་དངོས། སྐྱོབ་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་མཆོག་ལ་ཕྱག་འཚལ་ལོ། གསུམ་ལ་རྟག་ཏུ་གུས་ཕྱག་འཚལ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་འདིར་ཀུན་དགའི་སྒྲ་སྙན་གྱིས། ལུས་བཏུད་པ་ཡིས་རྣམ་ཀུན་མཆོག་ཏུ་དད་པས་ཕྱག་འཚལ་ལོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། རིག་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡང་བྱ་བའི་དུས་དོན་དུས། ये कितना है? हाँ? ये कितना नोट है भैया? ये कितना नोट है? हाँ? ये कितना वाला है? कितना है? ये कितना है मालूम है भैया? कितना है देखो। 50 रुपये। 50 रुपये। हाँ, मालूम हो गया। उम्र हो गया होगा 100। ये? हाँ। 100? 100। 100 तो नहीं होगा। 100, 90 तक। बाप रे। 90। 90? हाँ, 90। 100? हाँ। 100 वाली। མང་དྲགས་ཟིན་གི། जय माता जी। बैठा, बैठा, प्रसाद, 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 प्रसाद। प्रसाद, प्रसाद, प्रसाद। प्रसाद, प्रसाद। गुरु जी दे रहे हैं। धन्यवाद गुरु जी। ओके जी। सिर्फ एक ऑरेंज शेक ये है ना। Thank you गुरु जी, बहुत बहुत धन्यवाद। अच्छा, अच्छा जी। काम अच्छा करो बस।